ད་འདི་ནས་མ་གཉིས་པ་དེ་ལ་འཇུག་ཚུལ་རེད། ད་ནི་ཡང་དག་པ་མ་ཡིན་པའི་ཀུན་རྟོག་ཀུན་ཏུ་རྟོག་པ་དེ་ཉིད་ཀྱི་མེད་པའི་མཚན་ཉིད་ལ་འཇུག་པའི་ཐབས་ཀྱི་མཚན་ཉིད་ནི་རྣམ་པར་རིག་པ་ཙམ་དུ་བཤད་པ་གསུངས། ད་ཡང་འདི་ལ་ཅིག་འཇུག་ལྡོག་བྱེད་ཚུལ་ག་འདྲ་ཅིག་བྱེད་དགོས་ཟེར་ན་འདི་གསུངས་རེད། དམིགས་པ་ལ་ནི་བརྟེན་ནས་སུ། མི་དམིགས་པ་ནི་རབ་ཏུ་སྐྱེ། མི་དམིགས་པ་ལ་བརྟེན་ནས་སུ། མི་དམིགས་པ་ནི་རབ་ཏུ་སྐྱེ་ཞེས་བྱ་བ། ད་དེ་ཡིན་དུས་ཙང་ནས་འདིའི་ཤོ་ལོ་ཀ་གཅིག་གི་བསྟན་དོན་དེ་ད་ང་ཚོ་དགོངས་གཅིག་ནང་ལ་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་ཡོད་ཟེར་ཡ་ད་དེ་ཡིན་པ་རེད། འདི་སོང་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་ཡོད། ད་འགྲེལ་བཤད་རྒྱག་སྟངས་ཕལ་ཆེར་ད་ངས་འགྲེལ་བཤད་ནམ་རྒྱུན་རྒྱག་སྟངས་བྱས་ན་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་ཟེར་དེའི་སྐབས་ཀྱི་སེམས་དེ་ནམ་རྒྱུན་ང་ཚོ་ད་ལྟ་འདི་མངོན་པ་གོང་འོག་ལ་སོགས་པའི་གནས་སྐབས་སུ་བཤད་པའི་སེམས་དང་སེམས་བྱུང་སྐད་ཆ་དེ་མ་རེད། དེའི་སྐབས་ཀྱི་སེམས་ཟེར་ཡ་དེ་དོན་དམ་ཆོས་ཉིད་ཀྱི་སེམས་དེ་རེད། ཆོས་ཉིད་ཀྱི་སེམས་དེ། དོན་དམ་ཆོས་ཉིད་ཀྱི་སེམས་དེའི་གི་ཐོག་ལ་ང་ཚོ་ད་ལྟ་སླེབས་ཡོད་མ་རེད། དོན་དམ་ཆོས་ཉིད་ཀྱི་སེམས་དེའི་ཐོག་ནས་ང་ཚོ་མར་འཁྲུལ་དུ་ཡོད་རེད། ད་གལ་སྲིད་དོན་དམ་ཆོས་ཉིད་ཀྱི་སེམས་ཀྱི་ཐོག་ཏུ་ཡར་གྲོལ་དགོས་ཀྱི་ཡོད་ན། དེ་ག་རེ་ལ་བརྟེན་ནས་གྲོལ་དགོས་ཟེར་ན་སེམས་བྱུང་ལ་བརྟེན་ནས་གྲོལ་དགོས་ཀྱི་རེད། དམིགས་པ་ལ་བརྟེན་ནས་མི་དམིགས་པ་སྐྱེ་དགོས་ཀྱི་རེད། འགྲིག་སོང་ཨ། དེ་ཡིན་དུས་དཔེར་ན་ང་ཚོ་འདི་ཀུན་རྫོབ་ཀྱི་ད་ཅིག་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དང་དད་པའི་གི་བློ་དང་ཀུན་རྫོབ་ཀྱི་དེ་ནས་ཤེས་རབ་ཀྱི་བློ་དང་བླ་མ་ལ་མོས་གུས་བྱེད་ཡ་འདྲ་དང་ད་དེ་ཚོའི་རིགས་དེ་ཚོ་ཚང་མ་དེ་སྤྱིར་བཏང་ང་ཚོ་ད་ལྟ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་གི་བློ་དེ་ཚོ་འདྲ་ཅིག་ནི་ཁོ་འཁོར་བའི་གི་སེམས་དང་སེམས་བྱུང་ཅིག་རེད་བ། དེ་འདྲའི་གི་སེམས་བྱུང་དེ་ཚོ་ཡང་ཅིག་གནས་སྐབས་ཕན་གྱི་ཡོད་རེད། དེ་ཚོ་ལ་བརྟེན་ནས་ང་ཚོ་ག་རེ་རྒྱུད་ལ་སྐྱེ་ཡི་འགྲོ་གི་རེད་ཟེར་ན་དོན་དམ་ཆོས་ཉིད་ཀྱི་དེ་ནས་སེམས་ཀྱི་ཐོག་ལ་ཡར་སླེབས་ཐུབ་ཡ་ལ་ཕན་གྱི་ཡོད་རེད་བ། འོ་དེ་ཡིན་དུས་ད་ལྟ་འདི་དམིགས་པ་ལ་ནི་བརྟེན་ནས་སུ། མི་དམིགས་པ་ནི་རབ་ཏུ་སྐྱེ་ཟེར་དེ་ཟེར་གྱི་རེད་ད། རྣམ་པར་རིག་པ་དམིགས་པ་ལ་ནི་བརྟེན་ནས་སུ། ད་དམིགས་པ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་དཔེར་ན་དོན་སྣང་གི་དེ་ནས་ད་ལྟ་ང་ཚོས་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད་བ། དོན་དུ་སྣང་བ། གཟུགས་སྒྲ་ལ་སོགས་པ་སྣང་བ་ལྟ་བུ་དང་དོན་སྣང་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་བོ་དོན་སྣང་དེ་ཡང་ད་ཅི་བག་ཆགས་སྨིན་པའི་དབང་གིས་དེ་ནི་མ་དོན་དུ་སྣང་བ་རེད་ཟེར་ནས་གསུངས་རེད་བ། དེ་བྱེད་དུས་ཙང་ནས་ང་ཚོ་ད་ལྟ་ང་རང་ཚོ་ད་ལྟ་འཁྲུལ་བསྡད་ཡག་གི་རྒྱུ་མཚན་དེ་ག་རེ་བྱས་ནས་འཁྲུལ་བསྡད་ཡོད་རེད་ཟེར་ན། དོན་སྣང་དེ་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྣང་བསྡད་ཀྱི་ཡོད་པ་ང་ཚོ་མ་ཤེས་རེད། དོན་སྣང་དེ་ཕྱི་དོན་དུ་གྲུབ་པ་ཡོད་པ་ཉིད་དུ་འཛིན་འགྲོ་དུས་ཙང་ནས་ང་ཚོ་འཁྲུལ་བསྡད་ཀྱི་རེད་དེ། ད་ཡིན་ན་ཡང་དོན་དུ་སྣང་བའི་གི་དམིགས་པ་དེ་དམིགས་པ་ཡུལ་དེ་ཚོ་དེ། གལ་སྲིད། བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་སྣང་བསྡད་ཀྱི་ཡོད་པ། དོན་སྣང་དེ་ཚོ་ཕྱི་དོན་དུ་གྲུབ་པ་མེད་པ་ཉིད་དུ་ཤེས་སོང་བ་ཡིན་ན། དེ་ཤེས་པ་དེ་ལ་བརྟེན་ནས་དེ་ནི་ཕྱི་རོལ་གྱི་དོན་དུ་གྲུབ་པ་མེད་པའི་རྟོག་པ་དེ་རྒྱུད་ལ་སྐྱེ་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་དམིགས་པ་ལ་ནི་བརྟེན་ནས་སུ། ཕྱི་རོལ་གྱི་དོན་མི་དམིགས་པ་ནི་རབ་ཏུ་སྐྱེ་ཟེར་ནས་གསུངས་འདུག་བ། རྣམ་པར་རིག་པ་ཙམ་དུ་དམིགས་པ། ཆོས་ཐམས་ཅད་དེ་ནི་སྣང་བ་ཐམས་ཅད་སེམས་ཡིན་པར་སྒྲོ་འདོགས་ཆོད་པ། སྣང་བ་ཐམས་ཅད་སེམས་ལས་གཞན་པ་མེད་པ་ཉིད་དུ་སྒྲོ་འདོགས་ཆོད་པ། དེ་འདྲའི་གི་དམིགས་པ་དེ་ལ་བརྟེན་ནས། དེ་ནི་ཕྱི་རོལ་གྱི་དོན་ད་དངོས་གནས་གཏན་ནས་མེད་པ་རེད་བསམ་པའི་གི་དེ་ནི་ཕྱི་དོན་སྐྱེ་མེད་དུ་རྟོགས་པའི་གི་དེ་ནི་མི་དམིགས་པའི་གི་རྟོགས་པ་དེ་རྒྱུད་ལ་སྐྱེ་འགྲོ་གི་རེད་ཟེར་ཡ་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནི་ཉི་སྣང་ནང་འདི་མ་ད་ལྟ་དཀའ་འགྲེལ་ནང་འདི་གསུངས་འདུག་བ། འཁོར་འདས་ཆོས་ཀུན་རང་སེམས་ཉིད་རྟོགས་ཤིང་ཟེར་ཡ་དེ་ཟེར་གྱི་རེད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་དེ་དག་ཐམས་ཅད་དེ་ཕྱི་རོལ་དུ་གྲུབ་པ་ཡོད་པ་མ་ཡིན་པར་རང་གི་སེམས་ཀྱི་དེ་ནི་སྣང་བ་ཡིན་པར་རྟོགས་ཤིང་། འོ་ཡ། དེ་ལ་དམིགས་པ་ལ་ནི་བརྟེན་ནས་སུ། མི་དམིགས་པ་ནི་རབ་ཏུ་སྐྱེ་ཟེར་ཡ་དེ་སྐད་ཆ་དེ་རེད། དེ་ནས་མི་དམིགས་པ་ལ་བརྟེན་ནས་ནི་མི་དམིགས་པ་ནི་རབ་ཏུ་སྐྱེ་ཟེར་ཡ་འདི་གི། དེ་ནས་ད་ལྟ་འདི་རིག་འཛིན་ཆོས་གྲགས་ཀྱི་གསུང་དེ་ནང་ལ། འཁོར་འདས་ཆོས་ཀུན་རང་སེམས་ཉིད་རྟོགས་ཤིང་ཟེར་ཡ་དེའི་དོན་དག་དེ་ཚིག་རྐང་གཉིས་པ་དེ་བྱས། འཁོར་འདས་ཆོས་ཀུན་རང་སེམས་ཉིད་རྟོགས་ཤིང་། སེམས་ཉིད་ཆོས་སྐུ་མཐའ་བྲལ་རྟོགས་པ་ན། གནས་ལུགས་དོན་ཇི་ལྟ་བ་དེ་ཉིད་ཡིན་གསུངས་འདུག་བ། དེ་བྱེད་དུས་ཙང་ནས་སེམས་ཉིད་ཆོས་སྐུ་མཐའ་བྲལ་ད་སེམས་ཉིད་མི་དམིགས་པ་དེ་ལ་བརྟེན་ནས་གཟུང་བྱའི་དོན་མི་དམིགས་པའི་གི་སེམས་ཀྱི་ཆོས་ཉིད་དེ་ལ་བརྟེན་ནས་སུ། དེ་ནི་དེ་ལ་ལྟོས་པའི་གི་ད་གཟུང་བ་ཡུལ་མ་གྲུབ་སོང་བ་ཡིན་དུས་ཙང་ནས་འཛིན་པ་ཤེས་པ་གང་ཡིན་པ་དེ་ཡང་དེ་ནི་མ་གྲུབ་པའི་གི་ད་གཟུང་འཛིན་གཉིས་སྟོང་གི་དེ་ནི་མཐར་ཐུག་གི་ད་ཅིག་སྐྱེ་མེད་ཕྱག་རྒྱ་ཆེན་པོ་གི་དོན་རྟོགས་པའི་གི་རྟོགས་པ་དེ་ནི་རབ་ཏུ་སྐྱེ་གི་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་ད། འཛིན་པ་ཉིད་ཀྱང་མི་དམིགས་པ་ནི་རབ་ཏུ་སྐྱེའོ། འོ་ད་དེ་གི་དེ་ནི་ད་ལྟ་འདི་མཚན་ཉིད་གསུམ་གྱི་དོན་ལ་འོ་ད་འཇུག་ཚུལ་བཤད་པ་ཟེར་ཡ་ད་དེ་འདྲ་བྱས་ནས་སྤྱིར་བཏང་མཚན་ཉིད་གསུམ་གྱི་ཐོག་ནས་བླང་དོར་འདྲ་བོ་ཅིག་དང་འཇུག་ལྡོག་འདྲ་བོ་བྱེད་དགོས་ཀྱི་ཡོད་ན་འོ་ད་དེ་ལྟ་བུ་ཚུལ་གྱི་སྒོ་ནས་དེ་ནི་འགྲོ་དགོས་རེད་གསུངས་ཡ་ད་དེ་གསུང་གི་ཡོད་ས་རེད། མི་དམིགས་པ་ཉིད་རབ་ཏུ་སྐྱེ། དམིགས་བྱའི་དོན་མེད་པ་དེའི་ཕྱིར་ན། དེའི་ཕྱིར་ན་དམིགས་པ་ནི་མི་དམིགས་ངོ་བོ་ཉིད་དུ་གྲུབ། དེ་ལྟ་བས་ན་དམིགས་པ་དང་མི་དམིགས་མཉམ་པར་ཤེས་པར་བྱ་གསུངས་རེད། ད་དེ་གསུངས་དུས་ཙང་ནས་དམིགས་བྱའི་གི་དོན་ཕྱི་རོལ་དུ་མེད་པ་ཡིན་པ་དེའི་ཕྱིར་ན། དེ་ལ་དམིགས་པའི་བློ་གང་ཡིན་པ་དེ་ཉིད་ནི་མི་དམིགས་པའི་ངོ་བོ་ཉིད་དུ་གྲུབ་སྟེ། ད་རེད། ཕྱི་རོལ་ལ་ཡུལ་ཡོད་པ་ཅིག་འཛིན་ཡོང་དུས་ཙང་ནས་ང་རང་ཚོ་གི་བློ་ཚང་མ་དེ་དམིགས་བྱའི་ཆགས་ཡོང་གི་ཡོད་རེད། ཡུལ་ཕྱི་རོལ་ལ་ཡོད་རེད་བསམ་ཡོང་གི་ཡོད་རེད་བ། ཕྱི་རོལ་ལ་ཡུལ་མེད་པ་ཉིད་དུ་ཐག་ཆོད་སོང་བ་ཡིན་ན། དེ་ནི་བློ་གང་ཡིན་པ་དེ་ཡང་དམིགས་མེད་ཆགས་ཡོང་གི་ཡོད་རེད། དཔེར་ན། མེ་བསད་བཞག་པ་ཡིན་ན་དུ་བ་ཡོང་གི་མ་རེད་བ། ཐབ་ལ་མེ་བསད་ན་སྐར་ཁུང་ལ་དུ་བ་ཡོང་དོན་མེད་ལབ་ཡ་ནང་བཞིན་རེད། མེ་ངོ་མ་དེ་ ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ཁ་ཕྱི་རོལ་ལ་འཁོར་ནས་དེ་ནི་དོན་དུ་སྣང་བསྡད་པ་དེ་རེད། དེ་འདྲ་བོ་དོན་དུ་སྣང་བ་དེ་ཉིད་མ་གྲུབ་པ་ཡིན་པ་ཉིད་དུ་ངེས་སོང་བ་ཡིན་ན་དེ་ནི་བློ་རྟོག་པ་ཁོ་རང་སྒོ་བརྒྱབ་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་དམིགས་བྱེད་ཀྱི་དོན་མེད་པ་དེའི་ཕྱིར་ན་དམིགས་པའི་བློ་གང་ཡིན་པ་དེ་ཡང་མི་དམིགས་པའི་ངོ་བོ་ཉིད་དུ་གྲུབ་སྟེ། གང་ཡིན་ཟེར་ན་དམིགས་པར་བྱ་བའི་གི་ཡུལ་དེ་མེད་སོང་བ་ཡིན་ན་དེ་ལ་དམིགས་པ་མི་རུང་བ་ཡིན་པའི་ཕྱིར་རོ། དེ་ལྟ་བས་ན། མི་དམིགས་པའི་ངོ་བོ་ཉིད་ཡིན་ཡང་དོན་དུ་སྣང་བའི་དམིགས་པ་དང་། མི་དམིགས་པ་མཉམ་པ་ཡིན་པར་ཤེས་པར་བྱ། ད་དེ་གསུངས་དུས་ཙང་ནས། དམིགས་པ་དང་མི་དམིགས་པ་ཟེར་ཡ་ཚིག་ཅིག་ཡོད་རེད་བ། དེའི་ཚིག་གཉིས་པོ་དེ་ཕར་ལྟ་དུས་འགལ་བ་འདྲ་བོ་ཡོད་དུས་དོན་དུ་བབས་ས་གཅིག་ལ་བབས་དགོས་རེད་གསུངས་པ་རེད། དམིགས་པ་ཟེར་ཡོང་དུས་ཙང་ནས་ཕྱི་རོལ་དུ་གྲུབ་པ་ཡོད་མ་རེད་དེ། ཡིན་ན་ཡང་དམིགས་པ་རེད། ཕྱི་དོན་དུ་གྲུབ་པ་ཡོད་མ་རེད་དེ། ཡིན་ན་ཡང་དམིགས་པ་རེད་ཟེར་ཡ་གི་དམིགས་པ་དེ་དང་། དེ་ནས་མི་དམིགས་པ་ཟེར་དུས་ཙང་ནས། དེ་ནས་ད་ལྟ་འདི་བློ་གང་ཡིན་པ་དེ་གིས་ཕྱི་དོན་དུ་གྲུབ་པ་མི་དམིགས་པ་ཡིན་ན། ཕྱི་དོན་དུ་གྲུབ་པ་ཡིན་པ་མེད་པ་ཤེས་སོང་བ་ཡིན་ན། ནང་འཛིན་པའི་གི་སེམས་གང་ཡིན་པ་དེ་ཡང་དེ་ནི་མེད་པ་ཡིན་པ་ཐག་ཆོད་ཀྱི་རེད་ཟེར་གཉིས་པོ་དེ་བབས་ས་གཅིག་གི་ཐོག་ལ་བབས་ཡོང་གི་རེད་གསུངས་པ་རེད། གང་ཡིན་ཟེར་ན་ཕྱི་དོན་མེད་པ་ཐག་ཆོད་སོང་བ་ཡིན་ན་དེ་ལ་ལྟོས་པའི་གི་འཛིན་པ་བློ་གང་ཡིན་པ་དེ་ཡང་མེད་པ་ཐག་ཆོད་འགྲོ་གི་རེད་བ་ཟེར་དེ་རེད། འོ་དེ་ཡིན་དུས། དེ་ནས་དེ་ལྟ་བས་ན་མི་དམིགས་པའི་ངོ་བོ་ཉིད་ཡིན་ཡང་དོན་དུ་སྣང་བའི་དམིགས་པ་དང་། དཔེར་ན། འདི་ང་ཚོ་ཕྱི་རོལ་གྱི་སྣང་བ་འདི་དག་ཐམས་ཅད་ཀུན་ཏུ་རྟོག་པ་ཙམ་གྱི་སྣང་བ་རེད་ཟེར་དེ་ཡ་དེ་དང་། དེ་ནས་ཀུན་ཏུ་རྟོག་པ་ཕྱི་དོན་ཆོས་ནི་ཡོད་མ་རེད། ཕྱི་དོན་གྱི་དམིགས་པ་ཐམས་ཅད་ཡོད་མ་རེད་ཟེར་ཡ་གཉིས་པོ་དེ། ད་དོན་དག་གཅིག་པ་ཆགས་འདུག་བ། ཕྱི་དོན་དུ་སྣང་བསྡད་པ་འདི་ཚོ་ཚང་མ་དེ་ང་ཚོ་སེམས་འཁྲུལ་བའི་ཐོག་ནས་ཕར་སྣང་བ་རེད་ཟེར་ཡ་གི་སྐད་ཆ་དེ་དང་། ཕྱི་རོལ་གྱི་སྣང་བ་དེ་དག་དམིགས་པའི་ཡུལ་དུ་གྲུབ་པ་ཡོད་མ་རེད་ཟེར་ཡ་གཉིས་པོ་དེ། ཚིག་གི་བརྗོད་སྟངས་ཁ་ཁ་རེད་དེ་དོན་གྱི་བབས་ས་གཅིག་པ་རེད། རེད་བ། ཕྱི་རོལ་དུ་གྲུབ་པ་ཡོད་མ་རེད་དེ་ང་ཚོ་སྣང་སོང་བ་ང་ཚོ་དམིགས་བསྡད་ཀྱི་ཡོད་རེད་ཟེར་དམིགས་པ་རེད་ཟེར་ཡ་དེ་དང་། དེ་ནི་ཕྱི་རོལ་གྱི་ཡུལ་དེ་གཏན་ནས་གྲུབ་པ་ཡོད་མ་རེད་ཟེར་ཡ་དེ་རྣམ་པ་གཉིས་པོ་དེ་དོན་གྱི་ཐོག་ནས་དེ་ནི་གཅིག་པ་རེད། མི་དམིགས་པ། ཕྱི་དོན་མི་དམིགས་པ་དང་། དེ་ནས་དེའི་བཞིན་དུ་ད་ལྟ་འདི་རྣམ་རིག་ཙམ་དུ་དམིགས་པ་ཟེར་ཡ་ད་དེ་རྣམ་པ་གཉིས་པོ་དོན་དག་གཅིག་པ་རེད་གསུངས་པ་རེད། རྣམ་པར་རིག་པ་ཙམ་དུ་དམིགས་པ་རེད་ཟེར་ཚིག་དེ་གིས་ཨོ་ད་སེམས་ཙམ་དུ་དམིགས་པ་རེད་མ་གཏོགས་ཕྱི་རོལ་ལ་ཡོད་མ་རེད་ཟེར་ཡ་ཅིག་ཁོ་ཤུགས་ལ་གོ་འགྲོ་འདུག་དེ་ནང་བཞིན་དུ་ཕྱི་དོན་དུ་གྲུབ་པ་ཡོད་མ་རེད་ཟེར་ཡ་དེ་གིས་ཡང་ཁོ་ཕྱི་རོལ་གྱི་ཡུལ་མེད་པ་ཡིན་པ་བསྟན་ཡོང་གི་འདུག་དེ་བྱེད་དུས་ཙང་ནས་དེ་ནི་དམིགས་པ་དང་མི་དམིགས་པ་རྣམ་པ་གཉིས་པོ་དེ་དོན་མཉམ་པ་ཡིན་པ་དེ་ནི་ཤེས་པར་བྱེད་ཤེས་ད། དོན་དག་གནད་གཅིག་པ་རེད་ཞེས་པ་དེ་གསུངས་པ་རེད། ད་འདི་ནས་མ། དེ་འདྲའི་གི་ཀུན་བཏགས། ཀུན་ཏུ་རྟོག་པ་དེ་ལ་བརྟེན་ནས། དེ་ནི་ཉོན་མོངས་པའི་ཚུལ། ད་ཉོན་མོངས་སྐྱེ་ཚུལ་གང་འདྲ་རེད་གསུངས་པ། གཉིས་པ་ཚུལ་ཇི་ལྟར་ཉོན་མོངས་པ་བཤད་པ་ཟེར་ཡ་དེ་བཤད་ཡོང་གི་འདི་ནས་མ། དེ་ལ་ཡང་དེ་ནས་དེ་དང་འདི་གང་གིས་ཉོན་མོངས་པར་བྱེད་པ་ཞེས་པ་གཅིག་དང་དེས་ཇི་ལྟ་བུར་ཉོན་མོངས་པར་བསྟན་པ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གཉིས་རེད། དང་པོ་དེ་ནི་གང་གིས་ཉོན་མོངས་པར་བྱེད་པ་ཟེར་ཡ་དེ། ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པའི་དབྱེ་བའི་མཚན་ཉིད་ཀྱི་དབང་དུ་བྱས་ཏེ། ཡང་དག་མ་ཡིན་ཀུན་རྟོག་ནི་སེམས་དང་སེམས་བྱུང་ཁམས་གསུམ་པ། ཞེས་བྱ་བ་ད་དེ་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་འདི་ད་ཉོན་མོངས་པར་བྱེད་མཁན་གྱི་ཀུན་ཏུ་རྟོག་པ་ཟེར་ཡ་དེ་ལ་ཕར་དབྱེ་བ་ཡོད་པ་ཅིག་རེད་པས། དབྱེ་བ་མེད་པ་ཅིག་རེད་པས་ཟེར་དུས་དབྱེ་བ་ཡོད་པ་ཅིག་རེད་ཞེས་པ་དོན་རེད། ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པའི་དབྱེ་བའི་མཚན་ཉིད། ག་རེ་ཟེར་ན་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་གང་ཡིན་པ་དེ་སྐད་ཆ་རྡོག་རྡོག་འདྲ་བོ་ཅིག་བཤད་བཞག་པ་ཡིན་ན། སེམས་དང་སེམས་བྱུང་གི་ངོ་བོ་ཅིག་རེད། ད་དེ་ནས་སེམས་དང་སེམས་བྱུང་ཡིན་ན་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། སེམས་དང་སེམས་བྱུང་ཡིན་མཁན་ལ་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་ཡིན་པ་ཅིག་དགོས་ཀྱི་རེད་ཟེར་དུས་ཙང་ནས་དེ་གི་ཟག་མེད་ཀྱི་སེམས་དང་སེམས་བྱུང་དེ་ཚོ་དེ་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་པ་ཕར་བཅད་རེད། རེད་བ། དག་པ་གཞན་དབང་དེ་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་པ་ཕར་བཀག་རེད་དེ་གི། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཡིན་ན་མ་དག་གཞན་དབང་ཡིན་དགོས་རེད་ཟེར་དགོས་རེད། གང་ཡིན་ཟེར་ན་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་ཡིན་དགོས་རེད་ཞེས་པ་དེ་རེད། ད་དེ་བྱེད་དུས་ཙང་ནས་ང་ཚོ་འདི་ནས་མཁྱེན་དགོས་ཡ་ག་རེ་ཡོད་རེད་ཟེར་ན་སྤྱིར་བཏང་རྟོག་པ་ཟེར་ཡ་ཅིག་འདི་བ་ཚིག་ཅིག་ར་ད་ལྟ་ནོ་རྟོག་ག་རྟོག་རྟོག་པ་ཟེར་ཡ་དེ་ལ། རྟོག་པ་ཟེར་ཡ་དེ་ལ་གཞུང་གི་ནང་ནས་རྟོག་པ་ཟེར་ཡ་གི་དོན་དེ་གསུམ་བཤད་ཡོད་རེད། ད་ལྟ་འདི་ནས་དབུས་མཐའ་རྣམ་འབྱེད་ནས་ཀྱི་རྟོག་པ་ཟེར་ཡིན་དུས་ཙང་ནས་སུར་ངོས་འཛིན་གནང་བཞིན་ཡོད་རེད་ཟེར་ན། ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་ཡོངས་རྫོགས་ཚང་མ་དེ་རྟོག་པ་རེད་གསུངས་ཡོད་རེད། ཀུན་རྟོག་པ་རེད་གསུངས་རེད། ཀུན་རྟོག་ཟེར་དེ་ཁྱབ་ཆེན་པོ་རེད་དེ། དེ་ནས་ཡང་ད་ལྟ་འདི་ཚད་མའི་གནས་སྐབས་སུ་རྟོག་པ་ཟེར་བཤད་ཡོང་དུས་ཙང་ནས། ག་རེ་གསུང་དགོས་རེད་ཟེར་ན། རྟོག་པ་སྒྲ་དོན་འཛིན་པ་ཡིན་འཛིན་པ་ཡིན་གསུང་ཡ་ཅིག་ཡོད་བ། ད་དེ་ཚད་མ་རིགས་གཏེར་གྱི་ཕལ་ཆེར་ཚིག་ཡིན་སོང་། རྟོག་པ་སྒྲ་དོན་འཛིན་པ་ཡིན་ཟེར་གྱི་རེད། རྟོག་པ་ཟེར་ཡོང་དུས་ཚད་མའི་གནས་སྐབས་ཀྱི་རྟོག་པ་ཟེར་ཡ་དེ། རྗོད་བྱེད་ཀྱི་སྒྲ་དང་རྗོད་བྱེད་ཀྱི་དོན་རྣམ་པ་གཉིས་པོ་དེ་གཅིག་ཏུ་འཁྲུལ་བའི་བློ། བུམ་པ་ཟེར་ནས་རྗོད་བྱེད་ཀྱི་སྒྲ་གཅིག་གིས་བརྗོད་ཡོང་དུས་ཙང་ནས་ལམ་སང་དེ་ནས་ད་ལྟ་འདི། ལྟོ་ལྡིར་ཞུ་ཞུ་དུ་ཡིན་ནུས་པའི་རྣམ་པ་དོན་གྱི་རྣམ་པ་དེ་དེ་ནི་བློ་ངོ་ལ་ཤར་ཡོང་གི་ཡོད་རེད། དེ་ཡིན་དུས་སྒྲ་དོན་འདྲེས་པར་འཛིན་པའི་གི་བློ་གང་ཡིན་པ་གཅིག་ལ་རྟོག་པ་ཟེར་ནས་ད་ཚད་མའི་གནས་སྐབས་སུ་དེ་གསུང་གི་ཡོད་རེད་བ། དེ་འདྲ་གཅིག་རེད། དེ་ནས་མཛོད་ཀྱི་གནས་སྐབས་སུ་ཡང་རྟོག་པ་ཟེར་ནས་ངོས་འཛིན་བྱེད་སྟངས་གཅིག་ཡོད་པ། རྟོག་དང་དཔྱོད་པ་རྩིང་ཞིབ་གཉིས་གསུངས་རེད། ཡུལ་ལ་ཞིབ་འཇུག་བྱེད་མཁན་གྱི་བློ་གཅིག་ལ་རྟོག་པ་ཟེར་ཡོད་དེ་དུས། ཡུལ་ལ་ཞིབ་འཇུག་བྱེད་པའི་གི་བློ་གཅིག་ལ་རྟོག་པ་ཟེར་ཡོང་དུས་དེའི་རྟོག་པ་དེ་ག་འདྲས་ཡུལ་ལ་ཞིབ་འཇུག་བྱེད་སྟངས་ག་རེ་ཟེར་ན། རྟོག་པ་ཟེར་ཡ་དེ་ཡུལ་ལ་ཞིབ་འཇུག་རགས་པའི་ཐོག་ནས་བྱེད་མཁན་དེ་རེད། དཔྱོད་པ་ཟེར་ཡ་དེ་ཡུལ་ལ་ཞིབ་འཇུག་ཕྲ་བའི་ཐོག་ནས་བྱེད་མཁན་གྱི་བློ་གཅིག་རེད་ཟེར་ནས་རྟོག་དཔྱོད་ཟེར་ཡོང་དུས་ཡུལ་ལ་ཞིབ་འཇུག་བྱེད་མཁན་གྱི་བློ་གཅིག་ལ་བཤད་ཡོང་གི་ཡོད་རེད། དེ་བྱས་ནས་ང་ཚོ་མཚམས་མཚམས་དེ་སངས་རྒྱས་ཀྱི་ཡེ་ཤེས་གཅིག་གི་མཚན་ལ་སོ་སོར་རྟོག་པའི་ཡེ་ཤེས་ཟེར་ལབ་ཀྱི་འདུག་བ། དེ་དུས་ང་ཚོ་ཡང་སངས་རྒྱས་ལ་ད་འདི་རྟོག་དེ་བྲིས་ན་རྣམ་རྟོག་རྟོག་ཆགས་ན་ས་དེ་རྒྱབ་དགོས་ཟེར་ཟེར་བསམ་བློ་དེ་འདྲ་བཏང་མཁན་འདུག་བ། དེ་མ་རེད། དེའི་སྐབས་སུ་སོ་སོར་རྟོག་པ་ཟེར་དུས་ཙང་ནས་ཡུལ་གྱི་གནས་ཚུལ་དཔྱོད་པའི་གི་བློ་ཟེར་གི་དེ་དུས་ལ་ད་གཏོང་རྟོག་ག་རྟོག་བྲིས་དགོས་རེད། རྟོག་ཡིན་ན་ཡིན་གཅིག་མིན་རྣམ་རྟོག་རྟོག་ཡིན་པས་ཁྱབ་དགོས་མ་རེད། དེ་བྱས་ནས་དེ་ནས་མཛོད་ཀྱི་སྐབས་ལ་ཡང་རྟོག་པ་ཟེར་ཡ་དེ་ལ་མིང་དེ་འདྲ་ཅིག་འཇུག་སྲོལ་ཡོད་རེད། དེ་བྱེད་དུས་ཙང་ད་ཁོང་ཚོ་གསུམ་ནང་ཁྱབ་ཆེ་ཤོས་ནི་འདི་རེད་ད་བ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཡ་དེ་སེམས་དང་སེམས་ལས་བྱུང་བ་དེ་ནི་ཁམས་གསུམ་གྱིས་བསྡུས་པ་དེ་འདྲ་ཅིག་ཡིན་ན་གསུངས་རེད། ད་ཟག་བཅས་ཡིན་པའི་གི་ཆ་དེ་ཚོ་རེད་ཞེས་པའི་དོན་རེད། ད་ད་ལྟ་འདི་ཉོན་མོངས་པར་བྱེད་མཁན་དེ། དེ་ནས་དེ་ལ་ད་དུང་འདི་སྡེ་ཚན་སྒོ་ནས་དབྱེ་བཞག་པ་ཡིན་ན། གཙོ་སེམས་དང་སེམས་བྱུང་གཉིས་ཡོད་རེད་གསུངས་པ་ད། ད་དེ་བྱེད་དུས་ཙང་ནས་ང་ཚོ་འདི་གཙོ་སེམས་དང་སེམས་བྱུང་ཟེར་ཡ་ཅིག་ཡོད་རེད་བ། གཙོ་སེམས་དང་སེམས་བྱུང་ཟེར་ཡ་དེ། ཁམས་གསུམ་གྱིས་བསྡུས་པའི་གི་གསལ་རིག་དེ་ཚོ་ལ་ཡང་གཙོ་སེམས་ཡིན་པའི་ཆ་དང་སེམས་བྱུང་ཡིན་པའི་ཆ་གཉིས་ཕྱེ་ཆོག་གི་རེད་ལ། ཡེ་ཤེས་ཀྱི་ངོ་བོ་ཉིད་དུ་གྱུར་བསྡད་པ་དེ་ཚོ་ལ་ཡང་གཙོ་སེམས་དང་སེམས་བྱུང་ཟེར་ནས་གཉིས་ཕྱེ་ཆོག་གི་རེད། དེ་ད་ལྟ་ཕྱེ་ཆོག་གི་ཡོད་པ་དེ། ང་རང་ཚོ་གི་ད་ལྟ་འདི་རང་ལུགས་ཀྱི་ཡིག་ཆ་འདྲ་བོ་བྱས་ན་རྗེ་བཙུན་ངལ་གསོ་ནང་ལ་གསལ་བོ་ཡོད་པ། ཡ་གི་སེམས་བསྐྱེད་བཤད་ཡོང་བའི་སྐབས་སུ། རྣམ་ཤེས་ཀྱི་ངོ་བོ་ཉིད་དུ་གྱུར་པའི་གི་སེམས་དང་སེམས་བྱུང་དེ་འདྲ་ཅིག་མེད་པ་ཡིན་ན་ཡང་ཡེ་ཤེས་ཀྱི་ངོ་བོ་ཉིད་དུ་གྱུར་པའི་སེམས་དང་སེམས་བྱུང་དེ་འདྲ་ཡོད་གསུངས་དུས་ཙང་ནས་སངས་རྒྱས་ས་ལ་སེམས་བསྐྱེད་ཡོད་ཆོག་གི་རེད་ཟེར་ནས་བཤད་ཀྱི་ཡོད་པ། འོ་དེ་འདྲས་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་སེམས་དང་སེམས་བྱུང་ཟེར་ལབ་དུས་ཙང་ནས་ལམ་སང་ང་ཚོ་འདི་གཅིག་ད་འདི་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་གཅིག་པུར་སོང་དང་ཡང་མེད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་སེམས་དང་སེམས་བྱུང་གཉིས་པོ་དེ་གི་ཁྱད་པར་དེ་ག་རེ་རེད་ཟེར་ན། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་། ད་ནམ་རྒྱུན་སེམས་དང་སེམས་བྱུང་གི་མཚན་ཉིད་བསྟན་པའི་གི་གཞུང་གསལ་ཁ་ཆེ་ཤོས་འདྲ་བོ་དེ་དབུས་མཐའ་གི་ཚིག་དེ་རེད། འདི་ཚིག་དེ། ཡིན་ན་ཡང་འདི་ལ་ལྷན་པོ་ཏོག་ཙམ་རྒྱབ་དགོས་ཀྱི་ཡོད་རེད་ད། ནམ་རྒྱུན་རྒྱབ་ཀྱི་ཡོད་རེད་བ། སྤྱིར་བཏང་དོན་མཐོང་བ་ཙམ། དོན་གྱི་ངོ་བོ་མཐོང་བར་བྱེད་པ་དེ་གཙོ་སེམས་ཡིན་ཟེར་ལབ་པ་ཡིན་ན་སྐྱོན་ཡོད་བ། དོན་གྱི་ཁྱད་པར་མཐོང་བ་ཙམ་དེ་སེམས་བྱུང་གི་མཚན་ཉིད་རེད་ཟེར་ན་སྐྱོན་ཡོད་རེད། དེ་བྱེད་དུས་ཙང་ནས་དེ་ལ་ལྷན་པོ་ག་རེ་རྒྱབ་དགོས་ཀྱི་ཡོད་རེད་ཟེར་ན། དོན་གྱི་ངོ་བོ་རང་སྟོབས་ཀྱིས་རིག་པར་བྱེད་པ། དོན་གྱི་ཁྱད་པར་རང་སྟོབས་ཀྱིས་རིག་པར་བྱེད་པ་ཟེར་ཡ་དེ་ཟེར་ཡོད་རེད། དེ་ཟེར་དུས་ཙང་ནས་ག་རེ་ཟེར་ན་གཙོ་སེམས་དེ་ཚོ་གིས་ཡང་དོན་གྱི་ཁྱད་པར་རིག་གི་ཡོད་རེད་དེ། ཡིན་ན་ཡང་རང་སྟོབས་ཀྱིས་མ་རེད། ཁོ་གཞན་སྟོབས་ཀྱིས་རེད། སེམས་བྱུང་དེ་ཚོ་གིས་ཡང་དོན་གྱི་ངོ་བོ་རིག་གི་ཡོད་རེད་དེ། ཡིན་ན་རང་སྟོབས་ཀྱིས་མ་རེད། གཞན་སྟོབས་ཀྱིས་རེད། དེ་འདྲ་ཡིན་དུས་དོན་གྱི་ངོ་བོ་རང་སྟོབས་ཀྱིས་རིག་པར་བྱེད་མཁན་དེ་གཙོ་སེམས། དོན་གྱི་ཁྱད་པར་རང་སྟོབས་ཀྱིས་རིག་པར་བྱེད་མཁན་དེ་ནི་སེམས་བྱུང་ཟེར་ནས་བཤད་དགོས་རེད། རྣམ་གྲངས་ཀྱི་མཚན་ཉིད་ཀྱང་དེ་ལ་དོན་ཙམ་མཐོང་བ་ནི་རྣམ་པར་ཤེས་པ་དང་། དོན་དེ་ཡི་ཁྱད་པར་མཐོང་བ་ནི་སེམས་ལས་བྱུང་བ་ཚོར་བ་ལ་སོགས་པའོ། འོ་དེ་འདྲ་བྱས་ནས་དེ་ནི་གཙོ་སེམས་དང་ད་སེམས་བྱུང་དེ་འདྲའི་རྣམ་པ་གཉིས་ཡོད་རེད་ཟེར་ཡ་དེ་རེད། ད་དེ་བྱས་ཡོང་དུས་ཙང་ནས་འདིའི་དེ་ནི་གཙོ་སེམས་དང་སེམས་བྱུང་ཟེར་ཡ་འདི་ལ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་གཙོ་སེམས་དེ་ལ་གཙོ་སེམས་རྣམ་པར་ཤེས་པ་དྲུག་བཤད་ཀྱི་རེད། རེད་བ། དེ་བཤད་ཡོང་དུས་ཙང་ནས་གཙོ་སེམས་རྣམ་པར་ཤེས་པ་དྲུག་བཤད་ཀྱི་རེད། སྤྱིར་བཏང་དེ་ནི་འཁོར་ལོ་བར་པའི་གི་མདོ་དང་འཁོར་ལོ་ཐ་མའི་གི་མདོ་དེ་ཚོ་ནང་དུ་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་ནས་ད་མིང་གསུམ་ཡོད་རེད། དེ་མིང་གསུམ་ཡོད་དུས་ཙང་ནས་མངོན་པའི་གི་སྐབས་འདྲ་ཅིག་ཡིན་ན་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་དོན་གཅིག་ལ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་བསྡུས་གྲྭའི་གནས་སྐབས་སུ་ཡང་དེ་གསུངས་ཡོང་གི་འདུག་བ། སེམས་དང་ཡིད་དང་རྣམ་པར་ཤེས་པ་དོན་གཅིག་ཟེར་གི་རེད་བ། དེ་བྱེད་དུས་ཚད་མ་དང་མངོན་པ་གཉིས་ཀྱི་སྐབས་ལ་སེམས་དང་ཡིད་དང་རྣམ་པར་ཤེས་པ་དོན་གཅིག་རེད། དེ་བྱས་ཡོང་དུས་རྣམ་ཤེས་ཚོགས་དྲུག་མ་གཏོགས་ཡོད་མ་རེད། ད་དེ་ནས་ཐེག་པ་གོང་མའི་གི་སྐབས་ད་སེམས་ཙམ་པ་ཡན་ཆད་ཀྱི་སྐབས་འདྲ་ཅིག་ཡིན་ན་གཙོ་སེམས་དེ་ལ་རྣམ་ཤེས་ཚོགས་བརྒྱད་བཤད་དགོས་རེད། རྣམ་ཤེས་ཚོགས་བརྒྱད་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཚོགས་བརྒྱད་ཟེར་ཡ་དེ་ཡང་དེ་ནས་ད་ཀུན་གཞི་རྣམ་ཤེས་ཟེར་ཡ་གཅིག་དང་། ཉོན་མོངས་པའི་ཡིད་ཟེར་ཡ་གཅིག་དང་། དེ་ནས་འཇུག་པའི་རྣམ་པར་ཤེས་པ་དྲུག་ཟེར་ཡ་ད་དེ་འདྲ་བོ་རྣམ་ཤེས་ཚོགས་བརྒྱད་གསུང་དགོས་རེད། དེ་བྱེད་དུས་གཙོ་སེམས་དེ་ལ་རྣམ་ཤེས་ཚོགས་བརྒྱད་ཡོད་ཟེར་དགོས་རེད། དེ་ནས་དེ་འདྲའི་གི་ཚོགས་བརྒྱད་དེ་ངོས་འཛིན་བྱེད་སྟངས་དེ་ལ་ཡང་། ཅིག་སེམས་ཙམ་པ་ནང་བཞིན་བྱས་ནས་ཀུན་གཞི་རྣམ་ཤེས་ཟེར་ཡ་གཅིག་དང་ཉོན་ཡིད་ཟེར་ཡ་དང་དྲུག་པ་ཡིད་ཟེར་ཡ་དེ་ཚོ་ཚང་མ་དེ་རྫས་ཐ་དད་ཀྱི་ངོ་བོ་ཅན་ཡིན་དུས་ཕལ་ཆེར་འགྲེལ་བཤད་རྒྱག་མ་དགོས་བཟོ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་ང་རང་ཚོ་ལ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཅིག་ཡོད་རེད་བ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ཉིད། ཡུལ་ཆོས་ཙམ་རིག་པར་བྱེད་པའི་གི་ཆ་ནས་ཡིད་ཀྱི་རྣམ་པར་ཤེས་པ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ། དེ་ནས་དེ་འདྲ་བོ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་འདྲའི་དེ། བདག་འཛིན་མ་རིག་པ་དང་མཚུངས་ལྡན་དུ་འགྲོ་སོང་བའི་གི་སྐབས་དེ་འདྲའི་ལ་ཉོན་ཡིད། དེ་འདྲའི་གི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་འདི། ད་ལྟ་ང་ཚོ་སོ་སོའི་སྐྱེ་བོ་ནས་བཟུང་སྟེ་མ་འོངས་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གསལ་རིག་གི་ཆ་རྒྱུན་མ་ཆད་པ་ཙམ་ཡོད་པའི་གི་ ཐོག་དེ་ན་དེ་ནི་ཀུན་གཞི་རྣམ་ཤེས་ཟེར་ནས་ཕལ་ཆེར་བཤད་དགོས་པ་འདྲ་བོ་རེད། འོ་དེ་འདྲ་བྱེད་དུས་ཙང་ན་ད་གང་ལྟར་ཡང་རྣམ་ཤེས་ཚོགས་རྣམ་པ་བརྒྱད་ཟེར་ཡ་ད་དེ་འདྲའི་གཙོ་སེམས་རྣམ་པ་བརྒྱད་ཡོང་གི་ཡོད་རེད། དེ་ནི་སེམས་བྱུང་དེ་ལ་ད་ལྟ་འདི་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། མིང་ཙམ་བཏགས་པའི་སྒོ་ནས་སེམས་བྱུང་51ཡིན་ན་ཅིག་གསུངས་ཡོད་རེད་བ། ད་དེ་ནང་ལ་སེམས་བྱུང་རྫས་ཡོད་ཡིན་པ་ཕལ་ཆེར་40ཞེ་གྲངས་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནི་ཅིག་སེམས་དང་སེམས་བྱུང་གི་ད་སྡེ་ཚན་འདྲ་བོ་དེ་དེ་འདྲ་ཅིག་རེད་གསུངས་པ། ད་དེ་ཚོ་གི་དབྱེ་བ་དེ་ཞིབ་ཕྲའི་དབྱེ་བ་འདི་ནང་ལ་མ་སོང་བ་རེད། ད་མངོན་པ་གོང་འོག་ལ་སོགས་པ་གཞན་གྱི་གནས་སྐབས་སུ་མཁྱེན་དགོས་རྒྱུ་ཅན་རེད། ཚོར་བ་ལ་སོགས་པའོ། ད་དེ་འདྲ་བོ་དེ་ནི་ད་ལྟ་འདི་རྣམ་ཤེས་དེ་ཚོ་ལ། གཅིག་ནི་རྐྱེན་གྱི་རྣམ་པར་ཤེས། གཉིས་པ་ཉེ་བར་སྤྱོད་པ་ཅན། ཉེ་བར་སྤྱོད་དང་ཡོངས་སྤྱོད་དང་། དེ་ཡི་འཇུག་བྱེད་སེམས་ལས་བྱུང་ཞེས་བྱ་བ་གསུངས་ཏེ། ད་དེ་ཚོ་རང་རང་སོ་སོ་གི་མཚན་ཉིད་འདྲ་བོ་གང་ཡིན་ཟེར་ན་འཇུག་པའི་མཚན་ཉིད་ཀྱང་། གཅིག་ཀུན་གཞི་རྣམ་པར་ཤེས་པ་ནི་རྣམ་པར་ཤེས་པ་གཞན་དག་གི་རྐྱེན་ཡིན་པས་ན་རྐྱེན་གྱི་རྣམ་པར་ཤེས་པ་ཟེར་ལབ་ཀྱི་རེད། ཀུན་གཞི་རྣམ་ཤེས་དེ་ལ་རྐྱེན་གྱི་རྣམ་ཤེས་གསུང་གི་ཡོད་རེད། ག་རེ་བྱས་ཟེར་ན་ད་ཅི་ཞུས་ཡིན་པ། ཕྱི་གནས་དོན་ལུས་གསུམ་དང་ནང་ཡིད་འཛིན་རྟོག་གསུམ་ཟེར་ཡ་དེ་ཚོ་ཚང་མ་དེ་ཀུན་གཞིའི་ཐོག་གི་བག་ཆགས་ཀྱི་ཀློང་ནས་ཚུར་བྱུང་ཡོང་དགོས་རེད། དེ་བྱེད་དུས་ཙང་ནས་རྣམ་ཤེས་ཚོགས་དྲུག་དེ་ཚོ་ཡང་ཕར་ཐིམ་འགྲོ་དུས་ཀུན་གཞིའི་ངང་ལ་ཕར་ཐིམ་འགྲོ་གི་རེད། ཚུར་སྐྱེ་ཡོང་དུས་ཙང་ནས་ཀུན་གཞིའི་ངང་ནས་ཚུར་སྐྱེ་དགོས་རེད། དེ་འདྲ་ཡིན་ཙང་ཀུན་གཞི་རྣམ་ཤེས་ཟེར་ཡ་དེ་རྣམ་ཤེས་གཞན་དག་གི་སྐྱེ་བར་བྱེད་པའི་གི་རྐྱེན་ཡིན་པ་རེད། དེ་བྱེད་དུས་ཙང་ནས་རྐྱེན་གྱི་རྣམ་པར་ཤེས་པ་ཟེར་ལབ་ཆོག་གི་རེད། དེ་བྱེད་ལས་ཐོག་ནས་མཚན་ཉིད་དེ་རེད་གསུངས་པ། ཀུན་གཞི་རྣམ་ཤེས་ཀྱི་མཚན་ཉིད་དེ། དེ་ནས་མཚམས་མཚམས་ཀུན་གཞི་རྣམ་ཤེས་དེ་ལ་བག་ཆགས་སྣ་ཚོགས་པ་ཡང་ཟེར་གྱི་འདུག་བག་ཆགས་སྣ་ཚོགས་པ། འདྲ་མི་འདྲ་བའི་བག་ཆགས་ཡོད་པའི་གི་དེ་ནི་ཤེས་པ་གཅིག་ལ་ཀུན་གཞི་རྣམ་ཤེས་ཟེར་གྱི་ཡོད་རེད། ད་ལྟ་འདིའི་ནང་ལ་དེ་ནས་ད་ལྟ་འདི་རྐྱེན་གྱི་རྣམ་པར་ཤེས་པ་གསུངས་པ་རེད། དེ་ལ་རྒྱུ་མཚན་ག་རེ་བྱས་ནས་ཟེར་ན་རྣམ་པར་ཤེས་པ་གཞན་དག་གི་ད་ཅིག་ཡོང་སའི་གི་ཡོང་ཁུངས་འདྲ་བོ་དང་འབྱུང་བྱེད་ཀྱི་རྐྱེན་འདྲ་བོ་དེ་ཀུན་གཞི་རྣམ་ཤེས་ཡིན་གསུངས་པ་ཙང་ནས་རྐྱེན་གྱི་རྣམ་པར་ཤེས་པ་ཟེར་ལབ་དགོས་རེད་གསུངས་པ་རེད། ཡ། ཀུན་གཞིའི་རྣམ་པར་ཤེས་པ་ནི་རྣམ་པར་ཤེས་པ་གཞན་དག་གི་རྐྱེན་ཡིན་པ་ནི་རྐྱེན་གྱི་རྣམ་པར་ཤེས་པ་གསུང་གི་ཡོད་རེད། ད་དེ་མ་ཡིན་པའི་གི་འཇུག་ཤེས་དྲུག་ཡོད་རེད་བ། ཡུལ་ངེས་པ་ཅན་ལ་འཇུག་པ་ཟེར། འཇུག་ཤེས་ཟེར་དུས་ཡུལ་ངེས་པ་སོ་སོ་ལ་འཇུག་པ་དེ་རེད། མིག་གི་རྣམ་པར་ཤེས་པ་འདྲ་ཅིག་ནི་གཟུགས་ལ་འཇུག་འགྲོ་གི་རེད། རྣ་བའི་རྣམ་པར་ཤེས་པ་སྒྲ་ལ་འཇུག་འགྲོ་གི་རེད། དེ་ཡིན་དུས་ཡུལ་ངེས་པ་ཅན་ལ་འཇུག་པའི་གི་ཤེས་པ་གང་ཡིན་པ་དེ་ལ་དྲུག་ཡོད་རེད། དེ་འདྲའི་གི་འཇུག་པའི་རྣམ་པར་ཤེས་པ་དྲུག་པོ་གང་ཡིན་པ་དེ་ལ་ག་རེ་ཟེར་གི་ཟེར་ན། ཉེ་བར་སྤྱོད་པ་ཅན་ཟེར་ལབ་ཀྱི་ཡོད་རེད། ག་རེ་ཟེར་ན་རང་རང་སོ་སོ་ལ་ཉེ་བར་ལོངས་སྤྱོད་བྱ་ཡོད་རེད། མིག་ཤེས་ལ་སྤྱོད་བྱ་གཟུགས་ཡོད་རེད་ལ། རྣ་ཤེས་ལ་ལོངས་སུ་སྤྱོད་བྱ་སྒྲ་ཡོད་རེད། དེ་ཡིན་དུས་ཙང་ནས་ཉེ་བར་ལོངས་སྤྱོད་པ་ཅན་ཟེར་ལབ་པ་རེད། གཟུགས་ལ་སོགས་པ་ཡུལ་དྲུག་ལ་ཉེ་བར་སྤྱོད་པ་ཅན་ཏེ། དེ་ནས་ཉོན་མོངས་པའི་གི་ཡིད་གང་ཡིན་པ་དང་ད་དེ་ཚོ་དྲན་འདྲ་ཅིག་ཡིན་ན། དེ་ནི་གཙོ་བོ་ད་ཅི་གོང་དུ་འདི་གསུངས་སོང་། བདག་འཛིན་གྱི་ངོ་བོ་ཉིད་དུ་གྱུར་བསྡད་པ། བདག་ཏུ་བཏགས་པའི་གི་དེ་ནི་བློ་ཡི་ངོ་བོ་ཉིད་དུ་གྱུར་བསྡད་མཁན། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་རྣམ་ཤེས་ཚོགས་བདུན་གང་ཡིན་པ་དང་གཞན་དག་དེ་ཚོ་ལ་ཡུལ་སོ་སོ་ལ་དེ་ནས་ཉེ་བར་ལོངས་སྤྱོད་པ། དཔེར་ན་ད་ལྟ་འདི་ཉོན་ཡིད་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་བདག་མེད་ནས་བདག་ཏུ་འཇུག་ནས་སླེབས་ཡོང་གི་ཡོད་རེད། བདག་མེད་ནས་བདག་ཏུ་ཞེན་ནས་འཇུག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་དེ་ནས་ཡང་འཇུག་ཤེས་ཟེར་ནས་བཤད་ཆོག་གི་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་རྣམ་ཤེས་ཚོགས་བདུན་པོ་གཞན་དག་འདྲ་ཅིག་ཡིན་ན་ཉེ་བར་སྤྱོད་པ་ཅན་གྱི་དེ་ནས་བློ་ཟེར་ནས་ད་དེ་གསུངས་པ་རེད། འགྲིག་སོང་། ཀུན་གཞི་རྣམ་ཤེས་དེ་ལ་རྐྱེན་གྱི་རྣམ་པར་ཤེས་པ། གཞན་རྣམ་ཤེས་ཚོགས་བདུན་པོ་གང་ཡིན་པ་དེ་ལ་ཉེ་བར་སྤྱོད་པ་ཅན་གྱི་རྣམ་པར་ཤེས་པ་ཟེར་ནས་འོ་ད་དེ་འདྲ་ཞིག་ནས་བསྟན་པ་རེད། དེ་གཅིག་རེད། ད་དེ་ནས་དེ་ལས་གཞན་པའི་གི་ད་སེམས་བྱུང་ཡོད་རེད་བ། སེམས་བྱུང་གི་དབྱེ་བ་དེ་ཚོ་ལ་ཡང་དང་པོ་དཔེར་ན་ཚོར་བ་འདྲ་ཅིག་ཡིན་ན་ཉེ་བར་སྤྱོད་པ་ཚོར་བ་དང་ད་བདེ་སྡུག་བཏང་སྙོམས་ལ་ཉེ་བར་ལོངས་སྤྱོད་པའི་གི་བདག་ཉིད་ཅན་ལ་ཚོར་བ་གསུངས་པ་རེད། དེ་ནས་དབུ་མ་འཇུག་པའི་ནང་ལ་འདི་གསུངས་ཡོད་བ། ཚོར་བ་མྱོང་བའོ་གསུངས་ཡོད་བ། ཚོར་བ་དེ་མྱོང་བའི་བདག་ཉིད་ཅན་ཅིག་ཡིན་དགོས་རེད། ཡང་ན་དེ་ནས་ཚོར་བ་དེ་བདེ་སྡུག་བཏང་སྙོམས་ལ་ལོངས་སུ་སྤྱོད་མཁན་ཅིག་ཡིན་དགོས་རེད། དེ་ཡིན་ཙང་ཉེ་བར་སྤྱོད་པ་ཚོར་བ་ཟེར་ཡ་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་འདུ་ཤེས་ཟེར་ཡ་ཅིག་ཡོད་རེད་བ། འདུ་ཤེས་ཟེར་ཡ་དེ་དབུ་མ་འཇུག་པའི་ནང་ལ་དེ་ནས་འདི་གསུངས་རེད་བ། ག་རེ་ཟེར། ཚོར་བ་མྱོང་བའོ། འདུ་ཤེས་ནི་མཚན་མར་འཛིན་པའི་བདག་ཉིད་དོ། དྲན་གྱི་འདུག་དབུ་མ་འཇུག་པའི་ནང་ལ། སྟོང་ཉིད་16བཤད་པའི་སྐབས་དེ་ན་ཡོད་བ། སྟོང་ཉིད་16བཤད་པའི་སྐབས་སུ་མ་གི་ཆོས་ཅན་སོ་སོ་བའི་གི་དེ་ནི་མཚན་ཉིད་བཤད་ཡོང་དུས་ཙང་ནས་དེ་གསུང་གི་ཡོད་བ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་འདུ་ཤེས་ཟེར་ཡ་འདི་ཡུལ་གྱི་མཚན་མ་མ་འདྲེས་པ་སྤུ་རིས་སོ་སོ་ནས་འབྱེད་ཐུབ་པའི་གི་བདག་ཉིད་ཅན་ཞིག་ལ་ཚོར་བ་གསུང་གི། ད་དེ་ནང་བཞིན་ཞིག་འདི་ན་ཡང་འདི་གསུངས་འདུག་ཡོངས་སུ་གཅོད་པར་བྱེད་པ། འདི་ཕའོ་འདི་མའོ་ཟེར་ནས་ཁོ་ཅིག་ཡུལ་ཁ་ཐུག་ཁ་ཐུག་ཐག་གཅོད་པར་བྱེད་ཐུབ་མཁན་དེ་ལ་དེ་ནི་འདུ་ཤེས་ཟེར་གི་རེད་གསུངས་པ་རེད། འདུ་ཤེས་དང་། དེ་ནས་དེ་བཞིན་དུ། རྣམ་པར་ཤེས་པ། དེ་ཡིས་འཇུག་པར་བྱེད་པ་དག་ནི་ད་ཨེ་འདྲ་རེད། དཔེར་ན་མངོན་པ་མཛོད་ཀྱི་སྐབས་སུ། སེམས་བྱུང་དེ་ལ་སེམས་བྱུང་སྡེ་ཚན་དཔེ་མང་པོ་ཡོད་རེད། 50 ང་གྲངས་དང་40 ཞེ་གྲངས་བརྩི་ཡ་ཡོད་རེད་དེ། ཡིན་ན་ཡང་ ཚུར་བསྡུ་ཡོང་དུས་ཙམ་ན་སེམས་བྱུང་དེ་རིགས་གསུམ་པའི་ནང་ལ་འདུ་གི་ཡོད་བ། ཚོར་བ་དེ་ཁོ་རང་ཕུང་པོ་ཁམས་ཚང་གཅིག་བཞག་འདུ་ཤེས་དེ་ཁོ་རང་ཚོར་བ་ད་ལྟ་འདི་ཕུང་པོ་ཁམས་ཚང་གཅིག་བཞག་དེ་ནས་དེ་མ་ཡིན་པའི་གི་སེམས་བྱུང་ཡོངས་རྫོགས་དེ་འདུ་བྱེད་ཀྱི་ཕུང་པོ་ནང་ལ་བཏང་ཡོང་གི་ཡོད་བ། དེ་དང་མཐུན་པ་བྱས་ན་འདི་ནས་ཡང་སེམས་བྱུང་གསུམ་གྱི་སྐད་ཆ་མ་གཏོགས་མ་བཤད་རེད་ད། ཚོར་བ་དང་འདུ་ཤེས་གཉིས་བཤད་སོང་། ཚོར་འདུ་གཉིས་པོ་དེ་རྙོག་དྲ་ཚ་བོ་ཡོད་ས་རེད། ག་དུས་ཡིན་ན་ཁོ་གཉིས་ལ་དམིགས་བསལ་བཏང་གི་འདུག་བ། མཛོད་ཀྱི་ནང་ལ་དམིགས་བསལ་བཏང་དགོས་པའི་རྒྱུ་མཚན་བཤད་ཡོང་གི་ཡོད་བ། རྩོད་པའི་རྩ་བར་འགྱུར་བྱེད་དང་། འཁོར་བའི་རྒྱུ་བྱེད་རིམ་འགྱུར་བྱེད། སེམས་བྱུང་རླུང་ནི་ཚོར་བ་དང་འདུ་ཤེས་ལོགས་ཤིག་ཕུང་པོར་བཞག་གསུངས་རེད། རྙོག་དྲ་ཚང་མའི་ཡོང་ས་དེ་ཡང་ཚོར་འདུ་གཉིས་རེད། རྩོད་པའི་རྩ་བ། དཔེར་ན། སོ་སོའི་སྐྱེ་བོ་རྣམས་ཀྱི་རྩོད་པའི་རྩ་བ་དེ་ཚོར་བ་རེད། རབ་ཏུ་བྱུང་བ་རྣམས་ཀྱི་རྩོད་པའི་རྩ་བ་དེ་འདུ་ཤེས་རེད། ད་དེང་སང་ཕལ་ཆེར་ཁྱིམ་པ་བུ་མོ་དེ་ཚོ་ཡང་འདུ་ཤེས་ཀྱི་ཐོག་ལ་རྩོད་པ་རྒྱག་གི་རེད། རབ་ཏུ་བྱུང་བ་བུ་མོ་དེ་ཚོ་ཡང་ད་ལྟ་ཚོར་བའི་ཐོག་ལ་རྩོད་པ་རྒྱག་གི་རེད། རེད་བ། དེ་ནི་དེང་སང་ད་རྩོད་པ་ཚང་མ་མིག་སུ་ཆགས་བསྡད་ཡོད་རེད་ད། སྔོན་མའི་སྐབས་ལ་བྱས་ན་རབ་བྱུང་དེ་ཚོ་གཙོ་བོ་གྲུབ་མཐའི་གི་ཐོག་ལ་མ་གཏོགས་པའི་ཅིག་འཇིག་རྟེན་གྱི་སྐྱིད་པོ་བཏང་ཡག་གི་ཐོག་ལ་ཕལ་ཆེར་ཞེ་དྲག་རྩོད་པ་རྒྱག་གི་ཡོད་ས་མ་རེད། དེ་ནས་མི་སྐྱ་ཕོ་མོ་དེ་ཚོ་གོ་ཆོས་རང་ཞུས། འཇོན་ན་ཆོས་ཞུས། མ་འཇོན་ན་ཁོ་ཅིག་ཡ་མེད་བཏང་ན་མ་གཏོགས་ཆོས་ཀྱི་ཐོག་ལ་ཇུས་གཏོགས་བྱས་ན་ང་ཚོ་གྲུབ་མཐའ་ཟེར་ཁྱོད་ཚོ་གྲུབ་མཐའ་ཟེར་ན་དམིགས་བསལ་རྩོད་པ་ཟེར་སྐད་རྒྱག་གི་ཡོད་ས་མ་རེད། ད་ཡིན་ན་དེང་སང་དེ་འདྲ་ཡིན་དུས་ཙང་ནས་ད་ཚང་མ་ཕར་འདྲེས་བཏང་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་ཚོར་བ་དེ་རྩོད་པའི་གི་རྩ་བ། འདུ་ཤེས་དེ་རྩོད་པའི་གི་རྩ་བ། ཚོར་འདུ་གཉིས་པོ་དེ་རྩོད་པའི་རྩ་བ་ཡིན་པའི་རྒྱུ་མཚན་དང་། དེ་ནས་འཁོར་བ་ལ་ད་སྐྱེ་བའི་རྒྱུ་ཡི་གཙོ་བོ་ཡིན་པའི་རྒྱུ་མཚན་དང་། ད་དེ་འདྲ་བྱས་ནས་ཚོར་འདུ་གཉིས་ཟུར་དུ་བཏོན་རེད་བ། དེ་ནང་བཞིན་བྱས་ཙང་འདི་ནས་ཡང་བྱམས་པ་མགོན་པོ་གིས་ཚོར་བ་དང་འདུ་ཤེས་གཉིས་ཀྱི་ཐོག་ནས་འགྲེལ་བཤད་གནང་འདུག་བ། སེམས་བྱུང་། ད་དེ་མ་ཡིན་པའི་གི་སེམས་བྱུང་འདུ་བྱེད་ཀྱི་ཕུང་པོ་ནང་གསེས་ཀྱི་སེམས་བྱུང་ཚང་མ་མཉམ་དུ་སྡེབ་གཅིག་ལ་གསུངས་ཡོད་རེད་འདི། རྣམ་པར་ཤེས་པ་དེ་ཡིས་འཇུག་པར་བྱེད་པ་དག་ནི་གསུངས། ད་རྣམ་ཤེས་དེ། དཔེར་ན་གཙོ་སེམས་གཙོ་བོའི་རྣམ་པར་ཤེས་པ་དེ་ཚོ་དེ་སེམས་བྱུང་དེ་ཚོ་གི་དེ་ནི་ག་ས་ག་ལ་ཁྲིད་འགྲོ་གི་ཡོད་རེད། དེ་དཔེ་ཡག་པོ་འདུག་བ། འདི་འཇུག་བྱེད་ཟེར་ཡོང་དུས་ཙང་ནས། གཙོ་སེམས་ལབ་ཡ་དེ་ཁོ་བོ་སི་རེད། ད་ཡིན་རྒྱུ་ད་ཁོ་གཙོ་བོ་རེད་དེ། དབང་ཆ་ཞེ་དྲག་མི་འདུག་ཨ། དཔེར་ན་དེ་རིང་ཁ་སང་གི་ཅིག་མི་ཆེན་བླ་ཆེན་དེ་ཚོ་གྲས་འདྲ་བོ་ཆགས་འགྲོ་འདུག་ཞབས་ཕྱི་གི་ག་བ་ཁྲིད་ཁྲིད་འདྲ་བོ་ཆགས་འགྲོ་གི་རེད་དེ། སེམས་བྱུང་དེ་ཚོ་ག་བ་ཁྲིད་ཁྲིད་ཆགས་འགྲོ་གི་རེད། དེ་བྱས་ནས་སེམས་བྱུང་དེ་ཚོ་ལ་འཇུག་བྱེད་ཟེར་གི་རེད་དེ། རྣམ་ཤེས་དེ་རྣམ་པར་ཤེས་པ་དེ་ཡུལ་ལ་ཕར་འཇུག་པར་བྱེད་མཁན་རེད། དད་པ་ཅིག་སྐྱེ་ཡོང་དུས་ཙང་ནས། ཡིད་ཀྱི་རྣམ་པར་ཤེས་པ་དེ། དད་པའི་གི་སྒང་ལ་ཕར་ཁྲིད་འགྲོ་གི་རེད་དེ། འདོད་ཆགས་ཅིག་སྐྱེ་ཡོང་དུས་ཙང་ནས་འདོད་ཆགས་དེ་སེམས་བྱུང་རེད་བ། དེ་གི་རྣམ་ཤེས་གཙོ་སེམས་དེ་ཡང་ཁོ་འདོད་ཆགས་ཀྱི་ལམ་ཁ་སྒང་ལ་ཕར་ཁྲིད་འགྲོ་གི་རེད། ཞེ་སྡང་གི་སེམས་བྱུང་ཅིག་སྐྱེ་ཡོང་དུས་ཙང་ནས་གཙོ་སེམས་དེ་ཞེ་སྡང་གི་ལམ་ཁ་སྒང་ལ་ཕར་ཁྲིད་འགྲོ་གི་རེད། དེ་བྱས་ནས་དེ་ཡིས་འཇུག་པར་བྱེད་པ་དག་ནི་གསུངས་ནས་འཇུག་བྱེད་དག་གསུངས་ནས་མང་ཚིག་རེད་བ། མང་ཚིག་ཡིན་དུས་འདུ་བྱེད་ཕུང་པོ་ནང་ཚན་གྱི་སེམས་བྱུང་དེ་ཚོ་རེད། ད་ནི་སེམས་ལས་བྱུང་བ་འདུ་བྱེད་རྣམས་ཏེ། སེམས་པ་དང་ཡིད་ལ་བྱེད་པ་ལ། ད་སེམས་པ་དང་ཡིད་ལ་བྱེད་པ་དང་དྲན་པ་དང་ཏིང་འཛིན་དང་ཤེས་རབ་ལ་སོགས་མང་པོ་ཡོད་པ་དེ་ཚོ་རེད། ཡིད་ལ་བྱེད་པ་དག་གོ། དཔེར་ཆ་བཞག་པ་ཡིན་ན་འདི་ཡོད་རེད་བ། ག་རེ་ཟེར། ང་ཚོ་འདི་སེམས་ཡུལ་ལ་གཡོ་བ་དང་གཡོ་ཞིང་འཇུག་པའི་གི་ཆ་ནས་ག་རེ་ཟེར་གི་ཟེར་ན། དེ་ནི་ད་ལྟ་འདི་ཟེར་གི་རེད། སེམས་བྱུང་སེམས་པ་ཟེར་གི་རེད། སེམས་བྱུང་སེམས་པའི་གི་བྱེད་ལས་དེ་སེམས་གཙོ་སེམས་དེ་ཕར་ཡུལ་ལ་གཡོ་བར་བྱེད་པའི་གི་བྱེད་ལས་རེད། འགྲིག་སོང་། དེ་ནས་དེ་ནང་བཞིན་དུ་ཡང་ཅིག་ང་ཚོ་སེམས་དེ་ཏོག་ཙམ་ལྷོད་ལྷོད་བྱས་ནས་གནས་ཆ་འདྲ་བོ་ཅིག་གི་ཐོག་ལ་ཏོག་ཙམ་ཅིག་བསྡད་ཐུབ་ཡག་འདྲ་བོ་དེ་སུའི་ལས་ཀ་རེད་ཟེར་ན། ཏིང་ངེ་འཛིན་གྱི་བྱེད་ལས་རེད། ཏིང་ངེ་འཛིན་དེ་སེམས་བྱུང་རེད་བ། ཏིང་ངེ་འཛིན་གྱི་བྱེད་ལས་འདྲ་བོ་རེད། འོ་དེ་འདྲས་དེ་འདྲས་བྱས་ཡོང་དུས་ཙང་ནས་གང་ལྟར་ཅིག་སེམས་བྱུང་རང་རང་སོ་སོ་གི་ལས་ཀ་གཙོ་བོ་ག་རེ་ཡིན་ན་དེའི་སྒང་དེ་ན་གཙོ་སེམས་དེ་ཕར་ཁྲིད་འགྲོ་གི་ཡོད་རེད། དེ་ཡིན་དུས་འཇུག་པར་བྱེད་པ་དག་ནི་སེམས་ལས་བྱུང་བ་འདུ་བྱེད་རྣམས་ཏེ་སེམས་པ་དང་ཡིད་ལ་བྱེད་པ་ལ་སོགས་པའོ་གསུངས། འོ་ད་དེ་ཡན་ཆད་དེ་གི་ད་ལྟ་འདི་ད། གཙོ་བོ། དེ་ནས་གཙོ་སེམས་དང་སེམས་བྱུང་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་སྒོ་ནས་ཉོན་མོངས་པར་བྱེད་ཡོང་གི་ཡོད་རེད་ཟེར་ཡ། ད་དེ་བསྟན་པ་རེད། དེ་གི་དེ་ནས་གང་གིས་ཉོན་མོངས་པར་བྱེད་པ་ཟེར་ཡ་དེ་བསྟན་རེད། ང་ཚོ་དེ་ནས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་འདྲ་སྐྱེས་ནས་ད་ཅིག་པའི་ཉོན་མོངས་པ་དེ་འདྲ་སྐྱེ་ཡོང་དུས་ཙང་ནས་དེ་འདྲའི་གི་སྐྱེ་བའི་གི་ཉོན་མོངས་པ་དེ་གི་ད་ངོ་བོ་འདྲ་བོ་ཟེར་དགོས་རེད་བ། ག་འདྲས་བྱས་ནས་ཚུལ་ཇི་ལྟ་བུ་ཚུལ་གྱི་སྒོ་ནས་ཉོན་མོངས་པར་བྱེད་ཀྱི་ཡོད་རེད། ང་ཚོ་གཟུགས་པོ་འདི་གི་ཉོན་མོངས་པར་བྱེད་ཀྱི་ཡོད་རེད་བས། ག་རེ་གི་ཉོན་མོངས་པར་བྱེད་མ་རེད་མ་རེད། སེམས་དང་སེམས་བྱུང་གཉིས་པོ་དེ་གི་དེ་ནི་ཉོན་མོངས་པར་བྱེད་ཡོང་གི་རེད། འོ་དེ་ནི་གསུངས་པ་རེད། དེ་བྱས་ནས་དེ་ནི་སེམས་དང་སེམས་བྱུང་དེ་ཚོ་ལ་དེང་སང་དེ་ནི་བླ་མ་དེ་ཚོ་གི་འགྲེལ་བཤད་གནང་ཡོང་དུས་ཙང་ནས། སྤྲེའུ་གི་སེམས་ཟེར་གྱི་འདུག་བ། Monkey mind། རེད་བ། དེ་ཡིན་དུས་ང་ཚོ་དེ་ནི་འཁོར་བའི་གི་སེམས་དང་སེམས་བྱུང་དེ་ཚོ་ལ་སྤྲེའུ་གི་སེམས་པ་ཟེར་གྱི་རེད། གཡོ་བདེ་བའི་བདག་ཉིད་ཅན་གྱི་རེད། དེ་ཡིན་དུས་ང་ཚོ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་སྐྱེས་ནས་ཀུན་འབྱུང་འཁོར་བའི་ནང་ལ་མར་འཁྲུལ་ཡོང་དུས་ཙང་ནས་དེ་ནི་འཁྲུལ་མཁན་དེ་སེམས་དང་སེམས་བྱུང་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་དེ་ཚོའི་སྒོ་ནས་མར་དེ་ནི་གཡོ་ནས་ད་འཁྲུལ་ནས་འཇུག་ཡོང་གི་ཡོད་རེད། ད་དེ་གི་དེ་ནི་གང་གིས་ཉོན་མོངས་པར་བྱེད་པ་ཟེར་ཡ་ད་དེ་བསྟན་པ་ཡིན་ས་རེད། དེ་ནས་དེའི་འོག་དེ་ད་སང་ཉིན་འདྲ་བོ་བྱས་ན་དེས་དེ་ནས་ག་འདྲས་བྱས་ནས་ད་ཉོན་མོངས་པ་བྱེད་ཀྱི་ཡོད་མེད་དེ་བཤད་ཡོང་གི་ཡོད་ད། འོ་དེ་ནས་བཞག་ན།